དེ་མན་ཏྲ་ཊོ་རོན་ཊོ་ལ་འགྲོ་ཡོད་ད། མན་ཏྲ་ལ། ཀུན་ད་དེ་ལ་རེད། ཌའོ་ལིང་ལ་ཡོད་རེད་ཟེར། ད་ད་ལྟ་ང་ཚོ་ཇེ་མི་སན་ལ་ཟ་ཁང་སྐད་གྲགས་ཚ་བོ་འདི་རང་རེད། ད་ལྟ་རྩ་ལས་བྱེད་བསྡད་ཡོད། ནེ་པ་ལི་ཁ་ལག་ང་ཅི་ཟ་ཁང་ད་མང་པོ་ཡོད་རེད། ཡང་ད་ལྟ་ཟ་ཁང་མང་པོ་ཡོད་རེད། ཡང་ནེ་པ་ལི་ཁ་ལག་ག་ཅིག་ཟ་ཁང་འདི་རང་ད་ལྟ་རྩ་ལས་བྱེད་བསྡད་ཡོད་རེད། ད་ལྟ་སྐད་གྲགས་ཚ་བོ་ཤོས་འདི་རང་རེད། ད་ཕར་འགྲོ་ཡ་ད། ད་དེ་ང་ཚོ་ཊོ་རོན་ཊོ་གི་ཟ་ཁང་སྐད་གྲགས་ཆེན་པོ་མན་ཏྲ་ལབ་ནས་འདི་རེད། མན་ཏྲ་ཊོ་རོན་ཊོ། ད་དེ་རིང་མན་ཏྲ་ཊོ་རོན་ཊོ་ལ་འགྲོ་ཡ་ད། དེ་ལ་དེ་ས་འདུག Chief guest needed. ཡིན་ན་མང་པོ་འདུག་ད་མན་ཏྲ་ཊོ་རོན་ཊོ་ཡིན་ན་མང་པོ་འདུག་མི་མང་གྲས་འདུག་བསྡད་ས་ཁོ་རང་མི་འདུག་མན་ཏྲ་གི་སྦྱིན་བདག་ཡོད་ན་མེད་ན་བསྡད་འདུག་རྫུན་མ་སྦྱིན་བདག་རྫུན་མ་སྦྱིན་བདག་མ་ར་དངོས་གནས་ར་སྦྱིན་བདག་ཆོས་སྒྲོན་ཧ། ཆོས་སྒྲོན་དང་མི་སེམས་རེད། རང་གི་ཧས་བེན་ཌ་ག་ཁོ་སང་ཞོགས་ངོ་ལས་ཀ་ར། ནང་ལ་ཡག་ག་འགྲོ། བརྩོན་འགྲུས། ད་གིན་ང་ཡི་ར་ཝི་ལོག་ཅིག་བལྟས་ར། ཊུའིན་ཕོ་གསར་ར་གི་ཊུའིན་བྷ་ར་དར་ཅིག་འདུག་པད་མ་ཆོས་སྐྱིད་ཀྱི་ཅེ་ནལ། ཆོས་སྐྱིད་དབང་མོ་ར། ཆོས་སྐྱིད་དབང་མོའི་ཅེ་ནལ་ལ་ལྟ་ནས་ར། ཁྱོད་ཆོས་སྐྱིད་དབང་མོའི་ཅེ་ནལ་ལ་ལྟ་ནས་ར། དེ་ལ་ང་ཚོ་རྔན་པ་སྟེར་ལབ་པ་རེད། རྔན་པ་ལ་ཌི་སི་ཀའུན་ཊི་ལ། ཨ་ལེ་ད་ང་ཚོ་ཆོས་སྐྱིད་དབང་མོའི་ཅེ་ནལ་ལ་ལྟ་ནས་ད་ལོ། ར་ཀུན་དགའ། རེད་རེད། ད་མ་ཤེས་ཁོ་རང་གི་ཁ་ནས་ལབ་རྒྱུ་རེད། ཆོས་སྐྱིད་དབང་མོ་ཡི་ཅེ་ནལ་ལ་ལྟ་ནས་སླེབས་ཡིན་ན་ཊུའིན་ཕོ་གསར་ར་ཅིག་འདུག་ཨ་ར། རེད་རེད། ད་ལ་ཨ་ནི་རྔན་པ་སྟེར་དགོས་ལབ་ས། རྔན་པ་སྤྲད་རྔན་པ་རང་ད་ཌི་སི་ཀའུན་ཊི་སྤྲད་དགོས་ལབ། ས་མི་ཁྱོད་ལ་ད་གཡང་འཛོམས་ཀྱི་ཅེ་ནལ་ལ་ལྟ་ནས་སླེབས་ན་རྔན་པ་སྟེར་དགོས་ལབ་ད། ཡ་ཨ་ནི་རྒྱལ་ཡང་ཕེ་མི་ལི་གི་ཅེ་ནལ་ལ་བུན་ལྟ་གི་ཡོད་ན་ཨ་ནི་ག་རེ་ཟེར་ཌི་སི་ཀའུན་ཊི་ཡོད་རེད། ཨ་ནི་སུ་ཡིན་ན་ད་རེ་མེན་ཤན་བྱེད་འོ་ད་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྱེད། རེད། སབ་སི་ཀ་རའིབ་བྱེད། རེད། ཨ་ནི་ལའིཀ་བྱེད། ལཱསི་ལ་ནི་ཨེཊ་ལིསི་ཧ་གོ་ར། རེད། ཡང་ཚང་མ་ཡིན་ལ་ནི་ཡང་ཌི་སི་ཀའུན་ཊི་ལོང་དེ་ན་ང་རེད། ང་འགྲོ་ང་ཌི་སི་ཀའུན་ཊི་ཆགས་དེ་ནི། ད་ང་རྒྱ་ངེས་ཅན་ལོ། མེ་ནུ་དེ་ཚོ་སྙིང་རྗེ་ལ་མེ་ནུ་ལྟ་ར་སློབ་གྲྭ་དྲན། སྔ་མ་ཡང་སློབ་གྲྭ་ལ་ཡིག་ཚད་ལེན་དུས་འདི་ཡོད་ཨ་ར། པ་རའི་སི་དེ་ཚོ་དཔེ་རི་ཛི་ནེ་བལ་འདུག་ཟ་ཡས་ད་ཡང་ཞིམ་པོ་ཡོད་པ་རེད་ཁོ་ཚོ་རེད། ད་མ་ས་ལ་པ་པཊ་སླེབས་སོང་། མ་ས་ལ་པ་པཊ། ཁྱོད་ཚོ་གཞས་ཀྱི་སྐད་གོ་རྒྱུ་ཡོད་ན་མེད་ན་གང་ཤེས། འདི་མ་ས་ལ་པ་པཊ་རེད། འདི་ཕ་རེན་ཆི་ཕ་རའི་སི་རེད། ཕ་རེན་ཆི་ཕ་རའི་སི། ཚ་བོ་འདུག་ཚ་བོ། ཚ་བོ་ཡོད་ཀྱི་རེད། མདུན་ནས་ཟ་བ་རེད། རྐུབ་ནས་ཟ་བ་རེད། མདུན་ནས་ཟ་བ་རེད། རྐུབ་ནས་ཟ། རྐུབ་ནས། ཁ་ལ་འདྲ་རས་དེ་སྦྲུལ་ར། ཞིམ་པོ་དེ། ཞིམ་པ་ལ། ད། ཤ་ན་ཅག་པ་འགྲོ་རུ། རེད། ཞིམ་པས། མན་དཱར་ལ་སུ་ཡོང་ན་འདི་ཊ་རའི་བྱེད་ལོ། པ་པཊ་མ་ས་ལ་འདི་ཊ་རའི་བྱེད་ལོ། དཔེ་ཡག་པོ་འདུག་ཞིམ་པོ། ད། མན་དཱར་ག་ཅི་ད་ང་ར་དྲང་པོ་ཤོད་ར། ཁ་ལ་ད་མན་དཱར་ལ་ལིག་ར་འཛིན་བུ་ག་ཅི་ད་ར། ང་ཁ་ལག་ཚང་མ་དགའ་ཡི་འདུག་ཚང་མ་དགའ་ཡི་འདུག་ནེ་པཱལ་གྲོང་མི་འདུག་ནེ་པཱལ་ཏེ་སོང་ཟེར། གཡང་འཛོམས་ག་འདྲ་འདུག་ཞིམ་དྲན། ང་ཡང་མན་དཱར་ག་ཅི་ད་ར། རྫིང་བུ་ལ་ལི་ག་མན་དར་ལ་ཡིན་ན་ང་ཁ་ལག་ཚང་མ་ཞིམ་པོ། སི་མེན་ཏག་ཏག་འདུག་སྐྱུར་མོ་ཏག་ཏག་འདུག་འདྲེ། ཙ་ས་འདུག་ཙ་ས་པ་ས་ཀ་ཙ། ཟའི་གའོ་ར་ཀུ་ཤི་མ་ཡིན་མ་ཅི་ལོ། གང་ཟ་ར་ཞིམ་པོ་འདུག་མན་དར་ཡི་སྦྱིན་བདག་གཉིས་པ་ལས་དེ། དེ་འདི་ཚང་མ་མན་དར་ཡི་སྦྱིན་བདག་ཀྱང་རེད་ད་དེ། འདི་ཡང་སུ་རེད་ཧ་གོ་ཨེ། ནེ་པཱལ་ག་ཅིག་ཡོད་ན་མེད་ན་ཀ་ལོ་ཙ་མ་གི། སྒྲོལ་མ་ཡོལ་མོའི་བུ་རེད་ད། ང་ཚོ་ནེ་པཱལ་གི་ཡོད་ན་མེད་ན་ཨེ། ཁ་ནས་སུ་ཡེ་ཤེས་ཌོན་གྱི་ཅོ་ཅོ། ཡེ་ཤེས་ཌོན། ཡོལ་མོ་སྒྲོལ་མའི་བུ། སབ་སི་ཀ་རའིབ་བྱེད་མ་ཤེས་ཡེ་ཤེས་ཌོན་ལ། ཨ་ནི་ཏོ་པེ་ཡོད་ར་ཅེ་ནལ་ཡོད་ར། མིང་ག་རེ། རྙིང་པ་རེད། རྙིང་པ་རེད། ཨ་ལེ་ཡ། རྙིང་པ་ལ་སྐད་འདི་ན་ལབ་ན་ཨ་ལེ། མི་ལ་རི་ག་ལེ་མི་ལ་རི་ག་མི་ལ་རི་ག་ཁུ་ག་སའི་སའི་ཕྱིན་ན། སྦྱིན་བདག་གིས་མན་དར་སྦྱིན་བདག་ག་ལ་སབ་སི་ཀ་རའིབ་བྱས་སོང་། སབ་སི་ཀ་རའིབ་བྱས་ས་ར། ད་གི་དེ་ཚང་མ་གིས་སབ་སི་ཀ་རའིབ་བྱེད་རོགས་གྱིས། Oh yeah, thank you so much. Thank you. མན་དར་སྦྱིན་བདག་ཡང་ངའི་ཛ་མ་ནའི་རོགས་པ་རེད་ད་ར་ཡི། Of course, long time back, long time back. 20-25 वर्ष अगाडि ऊ साथी है। हाम्रो काशीहरू चिनेकै, उनीहरू चिनेकै 20 वर्ष। त्योभन्दा कति वर्ष अगाडि हो है हामी? मेरो छोरै 24। ए, कोकले, Himalayan salt Coke. ཁ་ཚིག་ངན་མ་ངས་སྟོན་ས་བི་རེ་ནུན་བླུག་རྒྱུ་ཟ་བ་འདི་རང་རེད། ཆོག་ཆོག་འདི་རང་ར། བི་རེ་ནུན་བླུག་རྒྱུ་རང་བི་རེ་ནུན་བླུག་རྒྱུ་འདི་རང་རེད། ཞིམ་དྲན་ད་ད་སྤྲད་ཤི་ད་ཡ། ལོ་གོ་འདི་ག་རེད་ལོ་གོ་འདི། ལོ་གོ་འདི་ཨོ་རི་ཇི་ནལ་རེད་ས། ཞིམ་པོ་ད། ཨ་མ་པ་ཏི་ནུན་བླུག་ཤག་ཞིམ་པོ་ད། ཞིམ་དྲན་རེད། པ་ཏི་ནུན་བླུག་ཞིམ་པོ་རེད། བི་རེ་ནུན་དགོས་ང་ལ་ཡོད། མན་དར་སྦྱིན་བདག་གཅིག་འདི་རེད་ཟེར། སྦྱིན་བདག་མང་ང་ཞིག་ཤེས་མན་དར། སོ་མན་དར་སྦྱིན་བདག་པུ་ར་མཛེས་འདུག་བུ་ནི་གཅིག་རུ་གཅིག་མཛེས་འདུག་བུ་མོ་གཅིག་རུ་གཅིག་མཛེས་འདུག་ཡུ་ཊུབ་པར་མང་ང་ཞིག་འདུག་ད་དེ། ཚོ་ཁ་ལག་འདི་རེད་ཟེར། ཁ་ལག་འདི་ཞིམ་མདོག་ཁ་པོ་ད། ད་དེ་ང་ཚོ་ཁ་ལག་འདི་ཨོ་ཌར་བྱས། བབ་པ་ཊར་ཨོ་ཌར་བྱས། ཁྱེད་ཚོས་ངའི་སྐད་འདི་གོ་ཡོད་ན་མེད་ན་གང་ཤེས་ག་ལ་གས། གཞས་སྐད་ཆེན་པོ་སླེབས་ར། ཨ་ནི་སྐད་དེ་ཡག་པོ་གོ་ཡོད་མེད་ན་དགོངས་དག་Hello, gom ki gom, chicken, pork, buff, beef, beef, ཚང་མ་འདུག་ད་དེ་ལ། Fish, Khaila, gom ki gom, sapaila. ཨོ་ཧ་འདྲ་འདུག་ཞིམ་པས། ཞིམ་པས། ཏི་མི་ར་མོ་སོ་ཁོ་པོག་ཁོ། པོག་དེ། པོག་འདི་རེད་ཤག་འདི་ཅི་ཀིན། ཨ་ནི་བབ་བིཕ། ཨ་ནི་གང་ལྟར་བུ་ཊན་ཆོས་ལ་བད་མཱས། འདི་ཉ་ཤ། བད་མཱས་བ་བད་མཱས་དེ་མ་ར། བད་མཱས་དེ་འདུག་ཨ་ཉ་བད་མཱས། འདི་ཉ། སོ་སེཇ། ཀྲིང་མོ་དེ་ཡོད་མ་རེད། ཀྲིང་མོ་ཡོད་མ་རེད། འདི་ནེ་པ་ལི་ཁ་ལག་སི་ཊའིལ་ལ། ག་ཚོད་འདུག་ཡང་ཚོ། भन्नै पर्दैन अब। सबैले थाहा छ होला, མ་རེད། ལའོ་ར་ཡོད་ཀྱི་མ་རེད། མི་ཚང་མ་ཡོད། ཟ་སྟངས་ཀྱི་སི་ཊའིལ་ཡིན་ན། འདི་ཞིམ་ལོས་ག་ཚོད་ཡོད་མེད་ཨེ། སོ་ལིཌ། ཤ་དེ་ཚོ་ཞིམ་པ་ཅིག་འདུག Oh my god. Thank you. གཅིག་ལ་གཅིག་ཞིམ་པ། གཅིག་ལ་གཅིག་ཞིམ་པ། སི་མེན་ཏིས་དུ་ཡང་ཡང་ཁོ་ཁ་ཚིག་ཁོ་ཟ་ཚར། ཞིམ་པོ་དཔེ་འདུག་ होटलतिर होटलतिर बसेको गरेर जाँदै जाँदैन। སྦྱིན་བདག་གཅིག་འདི་རེད། བཀྲ་ཤིས་བདེ་ལེགས། Welcome to Mantra Toronto. We have, I don't know, ཟླ་བ་ཟླ་ཡི་དང་སིན་དྷུ་གི་ལ་ཡ་ན་ང་ཚོ་Nepalese restaurant and bar. Majority of the food that we have ང་ཚོ་ཅིག་ནེ་པ་ལི་རང་རེད། ཡིན་ནའི་because we are a bar ང་ཚོ་དེ་burger, pasta, wings, nachos, tacos ཟེར་གོ་ནི་ཡོད། So quite a good mix. Cocktail menu བ་རེ་ཞིམ་པོ་ཡོད་རེད། Mocktail མི་ཡོད་རེད། ཨ་རག་མ་འཐུང་མཁན་དེ་ཚོ་ལ། ཨ་ནི་traditional drink དང་ཆང་དང་ཨའི་ལ་དུ་གོ་ནི་ཡོད། ནེ་པ་ལི་སི་ཊའིལ་གྱི། འོ་རོ་ལ་བྱས་ན་ང་ཚོ་we have some nice container for that. And live music ང་ཚོ་6 days a week ཡོད་རེད། Every day except for Wednesday. Wednesday ལ་ང་ཚོ་open mic བྱེད་ཀྱི་ཡོད་རེད། From 7 to 12. Every other day is live music 7 to 12. ཡག་པོ་འདུག་ཡག་པོ་འདུག And for more information, follow us on Instagram, Mantra Toronto. Mantra Toronto. And detailed information, Google Maps ལ་ནི་Mantra Toronto བྲིས་ཡ་བྱས་ང་ཚོ་hours, phone number གང་ཚོ་contact information ཡོད་རེད། Yeah, thank you so much. ང་ཚོ་ལ་རོ་ཤེས། Yeah, yeah, thank you. ཁ་ལག་དཔེ་ཞིམ་པོ་འདུག Thank you so much. Thank you. ལགས་སོ། ད་མན་དྲ་ཇི་ལྟར་ར་ང་ལ་ར་subscribe བྱེད་ཡིན་ནེམ་རོ་ཇི་ལྟར་ས། Like, subscribe, share, comments, all of the above. Please follow. ང་རང་ལ་ནེམ་མེད་ར་ཁྱོད་ནེམ་མེད་ར། Subscribe. མན་དྲ་ཇི་ལྟར་གསུམ་ཆ་ལྷག་ཅིག་subscribe བྱེད་ལ། ལི་ནི་ཚོ་ཊོ་རོན་ཊོ་ཡིན་ན་མན་དྲ་ལ་ཁ་ལག་ཟ་ཤོག་ནེ་པ་ལི་ཁ་ལག་ཡ་རེད། དཔེ་ཞིམ་པོ་གཞས་ཉན་ཡོད་རེད། ཨ་ནི་weekend འདྲ་ཡིན་ན་bar ལ་ཡང་དེ་drink འཐུང་བྱས་དཔེ་སྐྱིད་པོ་འདུག་ས་ཆ་ཡག་ནེ་པཱལ་གྱི་vibes ཡོད་རེད། ནེ་པཱལ་གྱི་vibes ཡོད་རེད། ཟ་ཡ་ཚང་མ་ནེ་ཝ་རི་ཁ་ལག་དང་ནེ་པཱལ་ག་ཅིག་ཁ་ལག་ཀྱང་འདུག་ནེ་པ་ལི་taste ཡོད་རེད་ལ། ནེ་པ་ལི་taste། ཁ་ལག་པ་ནི་དཔེ་ཞིམ་པོ། ཡང་bar ལ་བསྡད་ན་ཡང་nachos སོགས་དེ་འདྲ་ཚང་མ་ཟ་ཡ་འདུག་ཨ་ནི་bye། སྦྱིན་བདག་ཚང་མ་གཅིག་ལ་གཅིག་འཛིང་ལ་རྒྱག་ཨ་བ་སྦྱིན་བདག་དགའ་ཡོད་ཨེ་དགའ་ཡོད། དུས་ད་ལོ་bye། ཁ་ལག་དཔེ་ཞིམ་པོ་ཆགས་སོང་ལོ། པ་ཤ་ཨང་ཚུ་ན་ཨེ་ཤུ་ལོ། This is very, very important person. Sorry, we are full last time. How was Mantra le na len chuku da yo yo.